བཀྲ་ཤིས་བདེ་ལེགས་ཚང་མ་ལོ། ཨ་ནི་ངའི་མིང་ཚེ་རིང་མཚོ་མོ་ཡིན། ང་བང་ཆེན་ཆོས་ལྡན་གླིང་གི་རྒྱུན་ལས་གསར་པ་ཅིག་ཆགས་བསྡད་ཡོད། ངའི་ལས་འགན་གཙོ་བོ་འདི་ད་ཤེས་ཡོན་འགན་འཛིན་གྱི་ལས་འགན་ཆགས་བསྡད་ཡོད། བཀྲ་ཤིས་བདེ་ལེགས། ངའི་མིང་ལ་ཨ་ནི་ཉི་སྒྲོན་ཡིན། ང་ད་ལྟ་གངས་ལྗོངས་ཆོས་ལྡན་གླིང་གི་ད་ལྟ་རྒྱུན་ལས་གསར་པ་ཅིག་ཡིན། ལས་ཐོག་ཅིག་ཡིན། ཨ་ནི་ངའི་གི་གཙོ་བོ་ད་ལྟ་ལས་འགན་དེ་ད་ལྟ་ཕ་མ་མཉམ་དུ་འབྲེལ་མཐུད་བྱེད་ཡ་གི་དེ་ངའི་གི་གཙོ་བོ་ལས་འགན་ཡིན་ཞུ་ཡིན། ཨ་ནི་ད་དེ་རིང་ང་ཚོ་དེ་ངོ་དེབ་བརྒྱུད་ལ་ཡོང་དགོས་པའི་རྒྱུ་མཚན་ལྟེ་བ་འདི་ད་རྒྱུགས་དུས་དང་པོ་གི་སློབ་འཇུག་གི་བརྡ་ཐོ་གི་སྐོར་ལ་ཡིན། ད་ང་ཚོའི་གི་བོད་པའི་སྐད་ཡིག་དང་རིག་གཞུང་སློབ་གྲྭ་དང་ཨ་ནི་ཟློས་གར་གྱི་སློབ་གྲྭ་འདི་ད་འགོ་ཚུགས་ཀྱི་ཡོད་རེད། ཨ་ནི་འདི་ཡིན་ཙང་འདི་གི་ཐོག་ལ་ཨ་ནི་དེབ་སྐྱེལ་གནང་སྟངས་དང་དེ་འདྲས་ཀྱི་སྐོར་ལ་ཡིན། ཨ་ནི་གངས་ལྗོངས་ཆོས་ལྡན་གླིང་གི་ཟློས་གར་དང་ཨ་ནི་སྐད་ཡིག་གི་འཛིན་གྲྭ་འདི་འགོ་ཚུགས་ཡས་འདི་ཕྱི་ཟླ་9་པའི་གི་ཚེས་7་ནས་འགོ་ཚུགས་ཀྱི་ཡོད་རེད། ཨ་ནི་མཐའ་མ་འདི་ཕྱི་ཟླ་དང་པོའི་ནང་ཚར་བ་རེད། ཕྱི་ཟླ་དང་པོའི་གི་ཟླ་མཇུག་ལ་ཚར་འགྲོ་གི་ཡོད་རེད། ཨ་ནི་འཛིན་གྲྭ་འདི་སྔོན་འགྲོ་ནས་རྩིས་བྱས་འཛིན་གྲྭ་8་པ་བར་དུ་སློབ་ཕྲུག་མཉམ་ཞུགས་གནང་གི་ཡོད་རེད། ཨ་ནི་དེ་དུས་ད་རྒྱུགས་དུས་དང་པོའི་གི་འགོ་བཙུགས་ཡ་འདི་ད་ད་གིན་ཞུས་པ་ནང་བཞིན་འདི་རེད། ག་རེ་ཟ་ཕྱི་ཟླ་9་པའི་ཚེས་7་ལ་རེད། ཡིན་ནའི་དེབ་སྐྱེལ་གནང་ཡ་འབྱོར་བ་འོ་འདི་ཚོགས་མི་ཚོ་ལ་དེབ་སྐྱེལ་གནང་ཡ་འདི་ད་ད་ལྟ་ཨི་མེལ་བརྒྱུད་ནས་ག་དུས་གནང་ནའི་འགྲིག་གི་ཡོད་རེད་ཞུ་ཡ་ཡིན། ཨ་ནི་ཉི་མ་མཐའ་མ་འདི་ད་དེབ་སྐྱེལ་གནང་ཡ་གི་ཉི་མ་མཐའ་མ་འདི་ག་དུས་ཆགས་ཀྱི་ཡོད་རེད་ཟེར་ན་ཕྱི་ཟླ་9་པའི་གི་ཚེས་14་ཨ་ནི་ཆུ་ཚོད་12་ལ་ཨ་ནི་འདི་ཚར་འགྲོ་གི་ཡོད་རེད། ཨ་ནི་དེབ་སྐྱེལ་གནང་ཐུབ་མ་རེད་ཟེར་ལབ་ནས་འདི་ཞུ་ཡ་ཡིན། ཨ་ནི་དེབ་སྐྱེལ་གནང་ཡ་འདི་ཨ་ནི་སློབ་ཕྲུག་ཚོ་གི་དེབ་སྐྱེལ་གནང་ཡ་འདི་ཨི་མེལ་བརྒྱུད་ནས་ཨ་ནི་གནང་དགོས་ཀྱི་རེད། འདིའི་ཐོག་ལ་ད་དོགས་འདྲི་དང་ག་རེ་ཡོད་པ་ཡིན་ནའི་ནི་འདི་གློག་འཕྲིན་གྱི་ཁ་བྱང་info@tcccgc.org གི་ཐོག་ལ་ནི་འབྲེལ་བ་གནང་ན་ནི་ལྷག་པ་ལགས་ཀྱིས་ནི་ཕྱག་རོགས་གནང་གི་རེད་ཞུ་ཡ་ཡིན། ད་ངེད་ཀྱི་དོན་ཚན་ཁ་ཤས་ཤིག་ཞུ་གོ་སྐབས་ཟིན་གྱི་ཡིན། ཨ་ནི་དེ་ད་ལྟ་ཕ་མ་རྣམས་ལ་དམིགས་བསལ་གྱི་ཐུགས་སྣང་གནང་དགོས་ཡ་གཅིག་ལ། ཨ་ནི་ཨི་མེལ་ད་ལྟ་ང་ཚོ་དྲ་རྒྱ་བརྒྱུད་ནས་དེབ་སྐྱེལ་གནང་བའི་སྐབས་ལ་དམིགས་བསལ་ད་ད་ལྟ་ང་ཚོ་ཚོགས་མི་ཚོ་ལ་ཨ་ནི་ད་ལྟ་དེབ་སྐྱེལ་གནང་ཡ་དེ་ད་འགོ་བཙུགས་ཚར་རེད་ཞུ་ཡ་ཡིན་ར། ཨ་ནི་དེ་དང་མཉམ་དུ་ལྷག་པ་ལགས་ཀྱིས་ད་ལྟ་ང་ཚོ་དྲ་རྒྱ་བརྒྱུད་ནས་མང་ང་ད་ལྟ་གཙོ་བོ་ཌི་ཊེལ་ཚང་མ་གནང་གི་རེད་ར། དེའི་སྐབས་ལ་ཨ་ནི་ཚང་མ་དེ་བཀོད་ཡོད་རེད། ད་ལྟ་ཨེག་སེས་ཀོཌ་དང་བཅས་བཅས་སོང་ཙང་གཙོ་བོ་དེ་ག་རེ་ཞུ་གི་ཡོད་ལབ་ཡིན་ན་ར། དེབ་སྐྱེལ་གནང་བའི་སྐབས་ལ་ཕ་མ་སྤུ་གུ་སུ་འདྲ་ཅིག་ཡིན་པ་ཡིན་ན་ཕ་མ་རང་གིས་ཨ་ནི་ད་ལྟ་མཚན་ཐོག་ནས་དེབ་སྐྱེལ་གནང་རོགས་གནང་ཞུ་ཡ་ཡིན། ཁ་ཅིག་ཞུས་པ་ཡིན་ན་སྐབས་བཟང་ཡང་འདི་འདྲས་ཀྱི་འདི་ཡོང་གི་འདུག་ར། ཕ་མ་མིན་པ་བྱས་ཡང་སྤོ་བོ་ལགས་དང་རྨོ་མོ་ལགས་ཀྱི་མཚན་དེ་བ་ལ་ཨ་ནི་དེབ་སྐྱེལ་གནང་ཡ་འདྲ་ཆགས་པའི་དུས་ཙམ་པ་མ་འོངས་ང་ཚོ་ཕ་མ་ཡིན་ལ་འབྲེལ་བ་ཞུ་ག་འགྲོ་དུས་སྤོ་བོ་ལགས་དང་རྨོ་མོ་ལགས་ཕ་མ་ཌའི་རེཀ་མེད་དུས་ཙམ་པ་ཨ་ནི་ཅིག་སྤུ་གུ་གི་ཨ་ནི་ད་ལྟ་དེ་འདུག་ད་སེཕ་ཊི་ཨི་ཤུ་དང་འདྲས་ཀྱི་དང་ག་འདྲས་ཡོང་བའི་སྐབས་ལ་འབྲེལ་བ་བྱེད་དུས་དཀའ་ལས་ཁག་པོ་ཆགས་ཡ་ལ་སོགས་པ་དེ་འདྲས་ཀྱི་དཀའ་ངལ་འཕྲད་ཀྱི་འདུག་འདི་སོང་ཙང་ང་ཚོས་ཀྱི་འབོད་སྐུལ་གཙོ་བོ་དེ་ག་རེ་ཞུ་ཡོད་ལབ་ཡིན་ན་ཕ་མ་རང་གི་ཨ་ནི་ད་ལྟ་མིང་ཐོག་ནས་དེབ་སྐྱེལ་གནང་རོགས་གནང་། དེ་གཅིག་ཞུ་ཡ་ཡིན་ར། དེ་མཉམ་དུ་ལ་ཨ་ནི་དེབ་སྐྱེལ་གནང་བའི་སྐབས་ལ་ར། ཨ་ནི་ང་ཚོ་སྤྱི་བཏང་ད་ལྟ་ང་ཚོ་དེབ་སྐྱེལ་གྱི་གནང་བའི་སྐབས་ལ་འདི་ཚོགས་མི་ཡིན་པ་ཡིན་ན་ཨ་ནི་སྒོར་མོ་ད་ལྟ་ཕྱེད་ཆག་ཅིག་ཡོད་རེད། སྒོར་མོ་30་ཕྱེད་ཆག་དུས་ཙམ་པ་120་རེད། ཚོགས་མི་མིན་པ་ཡིན་ན་སྒོར་མོ་150་རེད་ཞུ་ཡིན་ར། ད་ཚོགས་མི་ཡིན་པ་ཡིན་ན་ད་ལྟ་ཚོགས་མི་གི་ཨ་ནི་དེབ་སྐྱེལ་གནང་བའི་སྐབས་ལ་ཨ་ནི་ཕྱེད་ཆག་གི་དེ་ཨེག་སེས་ཀོཌ་དེ་དང་པོ་དེབ་སྐྱེལ་ཨོན་ལའིན་དེབ་སྐྱེལ་གནང་བའི་སྐབས་ལ་ཨ་ནི་ད་ལྟ་ཨེག་སེས་ཀོཌ་ལ་ནས་ད་ཡར་འཛུལ་ཞུགས་གནང་ཡ་གི་ཅིག་དེ་ཅིག་དགོས་རེད། ལྡེ་མིག་ཅིག་དགོས་རེད། ལྡེ་མིག་དེ་ག་རེ་ཞུས་པ་ཡིན་ན་ད་ལྟ་FALL2025་རེད་ཤག་ར། ཨ་ནི་དེ་འོ་འདི་བླུགས་གནང་ན་ཨ་ནི་ད་ལྟ་ང་ཚོས་ཁྱེད་རང་ཚོའི་ཨ་ཀའུན་ནང་ལ་ཕེབས་ཐུབ་ར། དེ་ནས་ཨ་ནི་མར་དེབ་སྐྱེལ་གནང་བའི་སྐབས་ལ་ད་ལྟ་སྤུ་གུ་ད་ལྟ་སོ་སོ་ཚོགས་མི་ཡིན་པ་ཡིན་ན་ཨ་ནི་ད་ལྟ་ཕྱེད་ཆག་གི་ཨ་ནི་ཕྱེད་ཆག་གི་ཨེག་སེས་ཀོཌ་དེ་ག་རེ་ཞུས་ན་FS2026་རེད་ཤག་ར། འོ་འདིའི་ཐོག་ནས་གནང་རོགས་གནང་ཞུ་ཡིན་ར། ཨ་ནི་དེབ་སྐྱེལ་གནང་བའི་སྐབས་ལ་ད་ལྟ་ང་ཚོས་ཀྱི་ག་རེ་ཞུས་ཡོད་བྱས་ཡོད་རེད་ལབ་པ་ཡིན་ན་སྤུ་གུ་གསུམ་པ་ཅིག་ཡོད་པ་ཡིན་ན་ར། ཨ་ནི་ད་ལྟ་དེབ་སྐྱེལ་གནང་བའི་སྐབས་ལ་ད་ལྟ་ཅིག་ཆག་ཡང་བཏང་ཡག་གི། གསུམ་པ་དང་བཞི་པ། གསུམ་པ་བཞི་པ་ག་ཚོད་མང་ཡོད་ནའི་དེ་ཆག་ཡང་ཡིན་པ་བྱས། ཡིན་ནའི་ལས་ཕ་མ་གཉིས་ཀྱིས་གསུམ་པ་དང་པོ་གཉིས་པ་ཕ་གི་ལ་དྲ་རྒྱ་བརྒྱུད་ནས་དེབ་སྐྱེལ་གནང་ཡོད་པ་ཡིན་ན། གསུམ་པ་འདི་ དེ་ལ་མི་ངོ་མ་ཕེབས་ནས་དེབ་སྐྱེལ་གནང་དགོས་ཡ་གལ་ཆེན་པོ་ཆགས་ཀྱི་འདུག་ཞུ་ཡིན། ག་ཅི་ལབ་ན་ང་ཚོ་གནང་བའི་སྐབས་ལ་ཨ་ནི་དེབ་སྐྱེལ་གནང་བའི་དེ་ཕེབས་པའི་སྐབས་ལ་ཕ་མ་གིས་སྤུ་གུ་དང་པོ་གཉིས་པ་གཉིས་ཕར་དེབ་སྐྱེལ་གནང་མགྱོགས་ཀྱི་ཨ་ནི་ང་ཚོ་ལ་དེ་པུ་རུཕ་དེ་བྱུང་འཛིན་དེ་བསྣམས་ཕེབས་རོགས་གནང་ཞུ་ཡིན། ཨ་ནི་གསུམ་པ་དེ་ང་ཚོ་དེབ་སྐྱེལ་ཅིག་དེ་ནས་བྱེད་དུས་ཙམ་པ་ཨ་ནི་ཕྱེད་ཆག་ཆག་ཡང་དེ་ཏག་ཏག་ཅིག་འགྲོ་ཐུབ་ཀྱི་འདུག་ར། འདི་མེད་ན་ཡང་ཅིག་ང་ཚོ་ཡང་མ་རྙོག་དྲ་ཆགས་དུས་ཙམ་པ་ཅིག་ཏག་ཏག་མེད་དུས་ཙམ་པ་ཨ་ནི་ཡང་འདི་ལ་ང་ཚོ་དཀའ་ངལ་འཕྲད་ཀྱི་འདུག་ཞུ་ཡིན་ར། ཨ་ནི་འདི་བྱས་ཨ་ནི་རྒན་ཚེ་འཛོམས་ལགས་ཀྱིས་དེ་ནས། ཨ་ནི་ད་གངས་ལྗོངས་ཆོས་ལྡན་གླིང་ལ་སྤུ་གུ་སློབ་གྲྭ་ལ་བཏང་བསྡད་པ་ཡིན་ན་ད་ཨ་ནི་ཁོང་ཚོ་གི་འཛིན་གྲྭ་ག་པར་ག་པར་འགྲོ་ཡ་ཡིན་མིན་དེ་ཚང་མ་སྤུ་གུ་ཚོས་ཁོང་ཚོ་གིས་མཁྱེན་གྱི་ཡོད་རེད། གལ་སྲིད་འཛིན་གྲྭ་དང་པོ་ལ་ཟླ་ཉིན་ལོ་འཛིན་གྲྭ་དང་པོའི་གི་ཨ་ནི་ཡིག་ཚད་ཀྱི་གྲུབ་འབྲས་བྱེད་རོགས། འདིའི་གི་གཞི་བཟུང་བྱས་ནས་འཛིན་གྲྭ་དང་པོའི་གི་སྤུ་གུ་ཚང་མ་ལོ་འཛིན་གྲྭ་གཉིས་པ་ལ་ཕེབས་ཡ་རེད། ཨ་ནི་འདིའི་ཐོག་ལ་ཨ་ནི་སློབ་སྤྱི་ལགས་ཀྱིས་རྒན་ལགས་རྣམ་པ་ཚང་མ་ལོ་ལ་ཨ་ནི་གསལ་བསྒྲགས་གནང་ཚར་རེད། རྒན་ལགས་ཚང་མ་ལོ་རྒན་ལགས་ཚོའི་རྩ་ལ་ཨ་ནི་སྤུ་གུ་ཚོའི་གི་མཚན་དང་ཆ་ཚང་ཡོད་རེད། འདི་ཚོ་ད་གནད་འགག་ཞེ་དྲག་ཡོད་མ་རེད་བསམ་གྱི་འདུག་ཕ་མ་ཚོས་ཀྱི་སོ་སོ་སོའི་སྤུ་གུ་འཛིན་གྲྭ་དང་པོ་ད་ཟླ་ཉིན་ལོ་དང་པོ་ཡིན་ན་ད་ལོ་གཉིས་པའི་གི་ནང་ལ་ཨ་ནི་ཨེན་རོལ་བྱེད་དགོས་ཀྱི་རེད། དེབ་སྐྱེལ་གནང་དགོས་ཀྱི་རེད། ཨ་ནི་གལ་སྲིད་སྤུ་གུ་གསར་པ་ཡིན་པ་ཡིན་ན་ཨ་ནི་སྤུ་གུ་གསར་པ་དེ་ཚོ་ཨ་ནི་དེབ་སྐྱེལ་གནང་ཚར་བའི་གཞུག་གུ་དེ་ལ་ཨ་ནི་སློབ་སྤྱི་ལགས་རྩ་ལ་ཕེབས་བྱས་ཨ་ནི་སློབ་སྤྱི་ལགས་ཀྱིས་སྤུ་གུ་དེ་གི་ཡིག་ཚད་ཀྱི་ཡིག་རྒྱུགས་བཏང་གི་རེད། ཚོད་ལྟའི་ཡིག་ཚད་བཏང་གི་རེད་བ། ཨ་ནི་འདི་བཏང་ཚར་བའི་གི་གཞུག་གུ་ལ་ཨ་ནི་ཁོ་རང་ཚོ་གི་འཛིན་གྲྭ་ག་པ་ལ་ཕེབས་དགོས་ཡོད་ན་གནས་ཚད་ཀྱི་ཐོག་ནས་ཨ་ནི་ཕར་ཕེབས་ཡ་རེད་ཞུ་ཡ་ཡིན། ཨ་ནི་བྱིས་གསོ་ཁང་གི་འདི་དེབ་སྐྱེལ་གནང་ཡ་གི་ཐོག་ལ་ཨ་ནི་ང་ཚོའི་རྒན་ལགས་རྣམ་པ་གཉིས་ཡོད་རེད། ཨ་ནི་ཁོ་རང་ཚོས་ཀྱི་ཨ་ནི་འབྲེལ་བ་ཞུ་གི་རེད་ཞུ་ཡ་ཡིན། ཐུགས་རྗེ་གནང་། ཨ་ནི་ད་ངས་མཐའ་མ་དེ་ལ་ག་རེ་ཞུ་འདོད་བྱུང་ཟེར་ལབ་ན་ར། ད་ལྟ་ང་ཚོ་ཚོགས་མི་ཡིན་པའི་སྔོན་མ་ནས་དེབ་སྐྱེལ་གནང་མཁན་ཚང་མ་ལ་རེ་འབོད་སྐུལ་ཞུ་ཡས་ལ་ག་ཡིན་ལབ་ན། ད་ལྟ་ང་ཚོ་དེབ་སྐྱེལ་ད་ལྟ་དྲ་རྒྱ་བརྒྱུད་ནས་དེབ་སྐྱེལ་གནང་ཡས་དེ་ད་འགོ་བཙུགས་ཚར་དུས་ཙམ་པ་གང་མགྱོགས་མགྱོགས་ཅིག་དྲ་རྒྱ་བརྒྱུད་ནས་དེབ་སྐྱེལ་གནང་ཐུབ་ཡས་ལ་འབད་བརྩོན་ཞུ་གི་ཡོད་ར། དེ་དང་མཉམ་དུ་དེབ་སྐྱེལ་གནང་དུས་ཙམ་པ་སོ་སོའི་གི་ཁེ་རེ་ཌིཊ་ཀཱཌ་དེ་ད་ལྟ་བརྒྱུད་ནས་མ་གནང་བ་ཡིན་ན་ཁ་ཤས་ཀྱིས་ཡང་དེབ་སྐྱེལ་དྲ་རྒྱ་བརྒྱུད་ནས་གནང་བ་ཡིན་ནའི་པད་ཀམ་པི་ལིཊ་མ་གནང་བྱས་ལྷག་མཁན་དེ་འདུག་ཨ། ཕྱིས་སུ་ཡང་ཁྱེད་རང་གིས་གནང་ཕྱེད་ཀ་ཞིག་བཞག་སུ་འགྲོ་དུས་ཙམ་པ་དེ་ཏག་ཏག་མ་ཡོང་བྱས་བྱས་ངས་དེ་ལ་ཡང་ངས་དེབ་སྐྱེལ་བྱས་ཡིན་འདི་འདྲས་མི་འདུག་ཅེས་འདི་འདྲས་ཀྱི་ཡང་དཀའ་ངལ་འཕྲད་ཡག་གི་ཅན་སེ་མང་པོ་འདུག་ར། དེ་སོང་ཙང་སོ་སོའི་ཁེ་རེ་ཌིཊ་ཀཱཌ་དེ་གའི་ཚང་མ་ཨིན་ཕོར་མེ་ཤིན་བླུགས་དེ་པད་མ་ཅེག་ཨའུཊ་བྱས་བྱས་གང་ཟག་གནང་རོགས་གནང་ཞུ་ཡིན་ར། དེ་དང་མཉམ་དུ་ཨ་ནི་ག་རེ་གལ་སྲིད་དེ་འདྲའི་དཀའ་ངལ་གྱི་དོགས་འདྲི་འདི་ཡོད་པ་ཡིན་ན་ཡིན་གཅིག་མིན་གཅིག་དེ་ཡིག་ཚང་ལ་ཞལ་པར་ཕུལ་ནས་ར། དེ་འདྲའི་ཐོག་ལ་ཨ་ནི་ཕྱག་རོགས་དགོས་ཡོད་ན་དེ་ལྷག་པ་ལགས་ལ་ཞལ་པར་ཕུལ་བ་ཡིན་ན་ལྷག་པ་ལགས་ཀྱིས་གནང་གི་རེད། དེ་དང་མཉམ་དུ་ང་ཚོ་ལས་ད་ལྟ་རྒན་ཚེ་འཛོམས་ལགས་ཀྱིས་གནང་བའི་info@tccgc.org ལ་ཡི་གེ་གནང་དང་ར། ང་ཚོ་སུ་འདྲ་ཅིག་གིས་ཨ་ནི་ཕྱག་རོགས་ཞུ་ཡས་ལ་འབད་བརྩོན་བྱེད་ཀྱི་ཡིན་ཞུ་ཡིན། ཨ་ནི་གཙོ་བོ་འདི་བྱས། ཨ་ནི་འདི་དང་མཉམ་དུ་ངས་ག་རེ་ཞུས་པ་ཡིན་ལབ་ན། ཨ་ནི་ང་ཚོ་ཕ་མ་ཚང་མ་གང་སྔོན་ནས་གང་མགྱོགས་མགྱོགས་གནང་བ་ཡིན་ན་ང་ཚོ་ཕ་མའི་ཚོགས་ཆུང་འདི་དང་ཕ་མའི་ཚོགས་ཆུང་གདམ་ཡག་ལ་ཁྱད་པར་ཅིག་འགྲོ་གི་འདུག་ཞུ་ཡིན། མི་མང་པོ་ཅིག་སྔོན་ལ་གནང་ཐུབ་པ་ཡིན་ན་ང་ཚོ་གང་མགྱོགས་མགྱོགས་གདམ་ཡག་ལ་ཐབས་ཤེས་འདུག་ཨ། འོན་ཏེ་བྱས་ནས་ང་ཚོ་གི་འབོད་སྐུལ་ཞུ་ཡ་ཡིན། གཙོ་བོ་འདི་རང་ཡིན་ཞུ་ཡིན་ལོ། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། མཇལ་མཇལ།